རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དེ་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུས་གནང་ཡོད་རེད། དེ་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་རེད། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་སྦེལ་ཀོབ་དང་ཧོན་སུར། ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ལ་ཡ་མཱི་སོར་གྲོང་ཁྱེར་གྱི་རྒྱལ་ཁང་མདུན་ནས་དབུ་འཛུགས་གནང་བྱས། མཱི་སོར་རྫོང་དཔོན་ལས་ཁུངས་བར་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བྱས། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། ལས་འགུལ་དེའི་གལ་གནད་རང་བཞིན་སྐོར་ལ་ཡ་ལས་འགུལ་གོ་སྒྲིག་ཚོགས་ཆུང་གི་འཐུས་མི། ཀོ་ལེ་གྷལ་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་རྡོ་རྗེ་གཅུང་ལགས་ལ་བཀའ་འདྲི་ཞུས་དུས་ཁོང་གིས་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། ད་བོད་དེ་རྒྱ་མི་གིས་ཨ་ནི་རྦད་དེ་ཁོ་རང་བཙན་འཕྲོག་བྱས་ནས་ད་ལོ་ངོ་64ཧྲིལ་པོ་འཁོར་ཚར་བ་རེད། ད་ང་ཚོའི་གནས་སྟངས་དེ་བཟང་ཕྱོགས་རྣམ་པ་ད་ལྟ་ཡང་འགྱུར་ཐུབ་ཡོད་མ་རེད། དེ་མུར་ལྷག་བསྡད་ཡོད་རེད། ང་རང་ཚོའི་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ང་ཚོའི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གནས་བབ་དང་། ད་འདི་གས་དེ་ལ་བལྟས་ཡོང་དུས་མི་མང་གིས་ད་འགན་འཁུར་ཡས་ཀྱི་དུས་ལ་བབ་འདུག་བོད་དོན་གྱི་བདེན་པའི་གི་ཨ་ནི་ཞུ་གཏུག་བྱེད་ཡས་དང་ལས་འགུལ་དེ་སྔར་ལྷག་སྤེལ་ཡས་ཀྱི་དུས་ལ་སླེབས་འདུག་བྱས་ནས་མི་མང་ལ་སྐུལ་མ་བཏང་ཡས། ཞུ་ཡིག་དེ་ཨ་ནི་རྒྱ་གར་གཞུང་རང་གི་བརྒྱུད་ནས་ཨ་ནི་ཡར་ཕུལ་ཡས། རྒྱ་གར་གྱི་སྲིད་བློན་མཚན་ཐོག་ལ་ཕུལ་ཡས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་མཚན་ཐོག་ལ་ཕུལ་ཡས་བྱས་ནས། ད་ཞུ་ཡིག་ནང་དོན་དེ་ད་ང་ཚོ་ད་ག་རང་རེད། བོད་ལ་ཡ་ཨ་ནི་རིག་གཞུང་རྩ་མེད་བཏང་གི་ཡོད་པ་དང་། ཨ་ནི་ལོ་གཞོན་པ་ཚོ་ལ་ཡ་ད་བོད་ཀྱི་ཨ་ནི་སྐད་ཡིག་སློབ་སྦྱོང་བྱེད་ཆོག་གི་མེད་པ་དང་། ཨ་ནི་བུད་མེད་ལ་སྐྱེ་སྒོ་བཀག་ཡས། ཨ་ནི་ཆབ་སྲིད་བཙོན་པ་འདི་གས་དེ་ཨ་ནི་སྔར་ལྷག་གི་ཨ་ནི་ཇེ་ཞན་ཇེ་སྡུག་གི་ཨ་ནི་དུས་བཀག་གི་བཙོན་འཇུག་དང་གདུག་རྩུབ་ཚད་ལས་བརྒལ་གི་བཏང་གི་ཡོད་པའི་ཆ་ནས། ད་འཛམ་བུ་གླིང་བོད་པའི་ཐོག་ལ་ཡང་རྒྱབ་སྐྱོར་བྱེད་རན་འདུག་བྱས་ནས་ཡ་ད་ང་ཚོ་ཞུ་སྙན་གཙོ་བོ་ད་ག་ཡིན། བོད་མི་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་ལས་འགུལ་དེའི་ནང་ལོགས་ལ་ཡ་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་ལ་ཡ་བཀའ་འདྲི་ཞུ་ཡས་ཡིན། ད་ང་དེ་ལ་སླེབས་དགོས་རྒྱུ་མཚན་དེ་ད་ང་ཚོ་ལོ་གཅིག་གི་གསུམ་བཅུའི་དུས་ཆེན་དེ་ད་ང་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ། དངོས་གནས་སེམས་ཤུགས་མ་ཆག་ཐོག་ནས་ད་ང་རང་དེ་སླེབས་ཡིན། ང་རང་མི་མང་དམངས་ལས་ད་ག་རང་ལབ་ཡས་ཡིན་རོ། དེ་ལ་ཐུགས་གཡེང་མེད་པ་བྱས་ནས་ལྷོད་གཡེང་མེད་པ་བྱས་ནས་ད་བོད་མི་མང་ཚང་མ་གིས་འདི་ལ་མཉམ་ཞུགས་བྱས་ནས་པུ་ར་སེམས་ཤུགས་ཐོག་ནས་འདི་ལ་ཡོང་ན་ཡག་པོ་འདུག་རོ། ཨ་ནི་གསུམ་བཅུའི་དུས་དྲན་64པ་ལ་ཡ་དེ་ལ་ཡ་བཅར་ཡ་འདི་དེ་ཡིན། ཨ་ནི་ང་ཚོ་བོད་ལ་ཡ་རང་དབང་མེད་པ་བྱས། རྒྱ་མི་གིས་ཧམ་ཟོས་བྱས་བྱས་ང་ཚོ་བོད་ལ་ཡ་རང་དབང་ཡོད་མ་རེད་པ། ཨ་ནི་འདི་བྱས་ནས་ཨ་ནི་འཛམ་གླིང་ཡ་རྒྱལ་སྤྱི་ལ་ཡ་ཨ་ནི་འབོད་སྐུལ་ཞུས་བྱས། ཨ་ནི་བོད་ལ་ཡ་ཨ་ནི་ཆོས་ཀྱི་རང་དབང་དང་ཆབ་སྲིད་རང་དབང་དང་ཆ་ཚང་འཛམ་གླིང་གཞན་དང་ཨ་ནི་གཅིག་པ་ཅིག་གནང་རོགས་བྱེད་ཟེར་ནས་འཛམ་གླིང་རྒྱལ་སྤྱི་ལ་ཡ་འབོད་སྐུལ་ཞུ་ག་དེ་ལ་ཡ་ཨ་ནི་མཉམ་ཞུགས་ལ་བཅར་བ་ཡིན་ཞུ་ཡ་ཡིན། ད་ལན་གསུམ་བཅུའི་དུས་དྲན་ཐེངས་64འདི་ལ་ཨ་ནི་མཉམ་ཞུགས་བྱེད་དགོས་དོན་གཙོ་བོ་འདི་གང་ཡིན་ལབ་ན། ཨ་ནི་བོད་ནང་ལ་ཨ་ནི་རང་དབང་མེད་པའི་སྒང་ལ་ཨ་ནི་ད་ལན་ཏོག་དབྱིབས་ནད་ཡམས་འདི་སྐབས་ལ་ཨ་ནི་བོད་ནང་ལོགས་ལ་དངོས་གནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་བོད་མི་ཚང་མ་ལ། འདི་ཡིན་དུས་ག་ནས་ཨ་ནི་ང་ཚོ་བོད་དང་རྒྱ་བར་ལ་ཨ་ནི་ཞི་བའི་གྲོས་མོལ་གང་མགྱོགས་ཡོང་ཐབས་ཆེད་དུ་ནི་ང་ད་ལན་འཛུལ་ཞུགས་གནང་ཡོད་ཡིན། དེ་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་གཞིས་ཁོངས་དེའི་ནང་གི་བོད་མི་རྣམས་དགའ་ལྡན་ལྷ་རྗེའི་འདུ་ཁང་མདུན་ཐང་དུ་འདུ་འཛོམས་ཐོག་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་མཁན་བོད་མི་རྣམས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཀྱི་བསྔོ་སྨོན་གསོག་སྒྲུབ་གནང་བ་དང་འབྲེལ། མར་མེ་ཁྲོམ་སྐོར་གནང་བ་དང་། གཞན་ཡང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མེང་ལོར་བཅས་ཀྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་དང་། དེ་བཞིན་ཨུ་ཊི་ས་གནས་བོད་མི་སུད་ཚོང་བཅས་ཀྱི་གོ་སྒྲིག་འོག་ས་གནས་སོ་སོའི་ནང་དུ་བོད་མི་རྣམས་ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་སོགས་གནང་བའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་མ་ཟད། ད་དུང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་སོ་སོའི་ནང་དུ་བོད་མི་སེར་སྐྱ་མི་མང་རྣམས་ལྷན་འཛོམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་སྟེ་མཛད་སྒོ་ཚུགས་པའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།